པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཆེད་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ། ཨ་ཉག་སེང་གྲགས་ལགས་ཀྱི་ཞུ་གཏུག་ཞུ་རྗེས་གཉིས་པ་འཚོགས་རྒྱུ་གཏན་འཁེལ་བ། ལྷ་ས་བར་སྐོར་སྐོར་ལམ་སྒོ་ཕྱེ་རྒྱུ་ཡིན་པ་བསྒྲགས་འདུག། རྣམ་པ་ཚོ་བདེ་མོ་ཡིན། ད་ལྟ་གི་ཆར་འཛམ་གླིང་ས་ཕྱོགས་གང་ས་ལ་ཏོག་དབྱིབས་ནད་དུག་འགོས་མཁན་མི་ས་ཡ་3་ཟིན་ཟིན་པ་དང་། དེའི་ནང་ནས་མི་འབུམ་2་ལྷག་འདས་གྲོངས་སུ་ཚར་འདུག། ཨ་རིའི་ནང་ལ་མང་ཤོས་ཡིན་པའི་ཆ་ནས་ནད་འགོས་མཁན་མི་ས་ཡ་1་ཟིན་འགྲོ་ཡིན་པ་དང་། དེའི་ནང་ནས་མི་ཁྲི་5་དང་སྟོང་5་ལྷག་འདས་གྲོངས་སུ་ཚར་འདུག། ང་ཚོ་མུ་མཐུད་དུ་ཏོག་དབྱིབས་ནད་དུག་སྔོན་འགོག་ལ་ཡང་འབད་བརྩོན་བྱེད་རྒྱུ་དང་། ནད་གཞི་ཕོག་མཁན་ཚོ་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་3་པ་གི་ཚེས་5་དང་སྤྱི་ལོ་2020་ལོ་སྤྱི་ཟླ་4་པ་གི་ཚེས་28་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་ངའི་ནང་ནས་ཅུང་ཟད་བཤད་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཆེད་འཛམ་གླིང་ས་ཕྱོགས་གང་ས་ལ་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ལ་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་ཉིན། བོད་མིའི་སྒྲིག་འཛུགས་ཀྱིས་ཀན་སུའུ་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གི་བཀག་ཉར་འོག་ནས་གློད་གྲོལ་ཡོང་ཐབས་སུ། རྒྱལ་སྤྱིའི་སྤྱི་ཚོགས་དང་སྒེར་བཅས་ཀྱི་ངོས་ནས་སྤྱི་ཟླ་4་པ་གི་ཚེས་25་ནས་སྤྱི་ཟླ་5་པ་གི་ཚེས་17་བར་ཟླ་བ་1་ཙམ་རིང་ཞུ་གཏུག་གི་ལས་འགུལ་སྤེལ་ཐབས་གནང་དགོས་པའི་འབོད་སྐུལ་གནང་འདུག། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི། ཛ་དྲག་རིན་པོ་ཆེ་བཅས་གར་སོང་ཆ་མེད་དུ་བཏང་ནས་མི་ལོ་25་ཧྲིལ་པོ་འཁོར་གྱི་ཡོད་ལྟར། འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་མི་རྣམས་བློ་འཚབ་དང་བློ་ཕམ་བྱེད་དགོས་པའི་ཉིན་མོ་ཞིག་ཀྱང་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་གསུངས་འདུག། ཟླ་བ་1་རིང་ཞུ་གཏུག་གི་ལས་འགུལ་དེ་བཞིན་རྒྱལ་སྤྱིའི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་12་ཡོད་པ་རྣམས་ནས་དབུ་ཁྲིད་པའི་ཐོག་ནས་འབྲེལ་ཡོད་རྒྱལ་ཁབ་སོ་སོ་གི་ནང་ཞུ་གཏུག་གི་ལས་འགུལ་སྤེལ་གྱི་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀན་སུའུ་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་འོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་སྦྲགས། རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་25་འཁོར་བའི་དུས་དྲན་དེ་ཡང་མ་བརྗེད་པ་གནང་དགོས་པའི་ཐོག་རྒྱ་ནག་གཞུང་ལ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་གནོན་ཤུགས་སྤྲད་ཆེད། རྒྱལ་སྤྱིའི་ནང་ལས་འགུལ་སྤེལ་རྒྱུ་ཡིན་ཞེས་གསུངས་འདུག། ཡང་ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐད་ཉམས་ཞིབ་གནང་དགོས་པའི་འབོད་སྐུལ་ཞུས་འདུག། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་34་ཕེབས་ཀྱི་སྐབས་དང་བསྟུན་ཨ་རིའི་གཞུང་དང་གྲོས་ཚོགས། ཡུ་རོབ་གྲོས་ཚོགས་བཅས་ནས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག། གནས་ཚུལ་འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལོ་ལྟར་སྤྱི་ཟླ་4་པའི་ཚེས་25་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྐབས་འཛམ་གླིང་གི་ས་གནས་གང་སར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་བཞིན་ཡོད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཟླ་བ་འདིའི་ཚེས་25་ཉིན་དགུང་ལོ་31་ལ་ཕེབས་ཀྱི་ཡོད་པ་རེད། That there are many prisoners of conscience. ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་ལགས་ཀྱིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་བཙན་ཁྲིད་འོག་བཀག་ཉར་བྱས་པ་ནས་བཟུང་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད་ཙང་རྒྱ་ནག་གཞུང་གིས་འཕྲལ་དུ་ཁོང་གློད་གྲོལ་བྱེད་དགོས་ཀྱི་རེད་གསུངས་འདུག། Gendun Chorki Nyima. རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་དང་མི་མང་དཀྱུས་མའི་འཚོ་བ་རོལ་བཞིན་ཡོད་པ་བརྗོད་ཀྱི་ཡོད་ན་ཡང་། གནས་ཚུལ་དེ་ཚོ་བདེན་པ་ཡིན་མིན་དཔང་རྟགས་གང་ཡང་མེད་ལ། རྒྱ་གཞུང་ལ་ཡིད་ཆེས་ཡང་བྱེད་ཀྱི་མེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་བོད་ནང་གནས་ཚུལ་འདི་ཚོ་བདེན་པ་ཡིན་མིན་ར་སྤྲོད་ཆེད་ཕྱི་ཕྱོགས་ཀྱི་མི་བསྐྱོད་ཆོག་གི་མེད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་ཆོས་དད་རང་དབང་སོགས་ལ་འཇིགས་སྣང་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་བར་བཀག་ཉར་བྱས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དྲ་ཐོག་ལན་འདེབས་ཤིག་ཕུལ་བའི་ནང་། རྒྱ་ནག་གཞུང་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་རྩ་མེད་གཏང་རྒྱུའི་མུ་མཐུད་ཐབས་ལམ་འདྲ་མིན་སྤེལ་བཞིན་ཡོད་པ་དེ་ཚོ་ལ་ཨ་མི་རི་ཀའི་གཞུང་ནས་བློ་འཚབ་ཆེན་པོ་ཡོད་པ་དང་། དེ་མ་ཟད་པཎ་ཆེན་རིན་པོ་ཆེ་མཆོག་གར་ཡོད་དང་སྐུ་འཚོ་བཞུགས་ཡོད་མེད་སྐོར་རྒྱ་ནག་གཞུང་ནས་འཕྲལ་དུ་ཡོངས་བསྒྲགས་གནང་དགོས་པ་དང་། རྒྱལ་སྤྱིའི་ཆོས་དད་རང་དབང་གི་ཁས་ལེན་དམ་བཅའ་རྣམས་ལ་གུས་བརྩི་ཞུ་དགོས་པ་བཅས་འཁོད་འདུག། དེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་འདི་ག་རླུང་འཕྲིན་ཁང་ལ་ལན་འདེབས་ཤིག་ཕུལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་བབ་སྐོར་ཐུགས་འཚབ་ཆེན་པོ་ཡོད་པ་མ་ཟད། རིན་པོ་ཆེ་མཆོག་དགུང་ལོ་31ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་འདིར། རྒྱ་ནག་གཞུང་ལ་རིན་པོ་ཆེ་མཆོག་གློད་གྲོལ་ཡོང་བའི་ནན་སྐུལ་ཞུ་གི་ཡོད་པ་དང་། པཎ་ཆེན་རིན་པོ་ཆེའི་གནད་དོན་ཐད་ཆོས་ལུགས་བཙོན་པ་གློད་གྲོལ་གྱི་ལས་གཞིའི་འོག་ཁྲིམས་མཐུན་གྱི་སྒོ་ནས་ཞུ་གཏུག་གནང་རྒྱུ་ཡིན་པ་བཅས་འཁོད་འདུག། ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་ཟུར་པ་དང་འགན་འཛིན་ལས་ཐོག་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་ན། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་ལོ་རྐྱང་རྐྱང་བྱས་ནས་རྒྱ་ནག་གཞུང་གིས་གར་སོང་ཆ་མེད་བཏང་རྗེས། ད་ལྟ་ཡིན་ནའི་ཨ་ནི་སྐུ་འཚོ་བཞུགས་དང་སྐུ་ཁམས་གསལ་ཐང་ཡིན་མིན་སྐོར་ལ་ཡ་འཛམ་བུ་གླིང་གི་གནས་སྟངས་གསལ་པོ་ཞིག་གང་ཡང་མཁྱེན་གྱི་ཡོད་མ་རེད། ལྷག་པར་དུ་ད་ལྟ་ཏོག་དབྱིབས་ཀྱི་དངངས་འཚབ་འདི་འདྲའི་ཅིག་གི་འོག་ལ་ཡ་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཁམས་བདེ་པོ་ཡིན་མིན་སྐོར་ལ་ཡ་ང་ཚོ་བློ་འཚབ་ཞེ་པོ་ཡོད་ཙང་། རྒྱ་ནག་གཞུང་ནས་ངེས་པར་དུ་འདིའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གཟུགས་མཐོང་རླུང་འཕྲིན་གྱི་ཐོག་ནས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་གནས་སྟངས་འདི་གསལ་བཤད་གནང་དགོས་རེད་ཞེས་ངས་འདི་ཞུ་གི་ཡོད། འཛམ་གླིང་ཚང་མ་ལོག་གིས་ནུས་ཤུགས་གཅིག་ཏུ་བསྒྲིལ་ནས་རྒྱ་ནག་གཞུང་ལ་ཡང་གནོན་ཤུགས་སྤྲད་རྗེས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་འདུག་ཅེས་ངས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞུ་གི་ཡོད། ཕྱི་ལོ་1995ལོར་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དགུང་ལོ་6གི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་མེད་ཡིན་པར་ངོས་འཛིན་མཛད་མ་ཐག་རྒྱ་ནག་གིས་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་འདི་ལོ་མི་ལོ་25འཁོར་བཞིན་ཡོད་ཀྱང་། ད་ལྟའི་བར་བོད་མི་དག་གི་ངོས་ནས་ཆུང་སྲིད་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན་གྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཁོང་རྒྱ་ནག་གི་ནང་དུ་སློབ་གྲྭ་འགྲིམ་བཞིན་ནས་མི་མང་དཀྱུས་མའི་འཚོ་བ་རོལ་བཞིན་ཡོད་པ་བརྗོད་ཡོད་པ་རེད། ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་སྲོལ་རྒྱུན་ལ་མ་བརྩིས་པར་རྒྱལ་མཚན་ནོར་བུ་ཞེས་པ་པཎ་ཆེན་སྐུ་ཕྲེང་11པར་བསྐོ་བཞག་བྱས་ཡོད། སྐུ་འབུམ་དགོན་པའི་དགོན་བདག་ཨ་ཅག་རིན་པོ་ཆེ་ལགས་ཀྱིས་གསུངས་པར། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ད་དགོངས་པ་རྫོགས་ནས་ལོ་30ཙ་གྲངས་འགྲོ་གི་ཡོད་རེད། ད་ཁོང་གི་མཛད་རྗེས་དང་ཐུགས་རྗེ་དེ་ཚོ་དཔེ་དེ་ང་ཚོ་མི་མང་ག་དུས་ཡིན་ན་བརྗེད་མི་སྲིད་པ་དེ་འདྲ་རེད། ད་ཁོང་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་ལོ་30ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁོང་ག་པར་བཞུགས་ཡོད་པ་དང་གནས་ཚུལ་ག་འདྲ་ཡིན་པ་ད་ཁྱོན་ནས་ཧ་གོ་ཡ་མེད་པ་དེ་འདྲ་གི་གནས་ཚུལ་དེ་འདྲ་རེད། ད་ཡིན་ན་ཡང་ད་མ་འོངས་པ་ལ་དཔེ་དེ་མགྱོགས་མྱུར་དུ་ཁོང་གི་ཞལ་རས་ང་ཚོ་མགྱོགས་པོ་མཐོང་ཐུབ་ཡ་དང་། དེ་བཞིན་གྱི་ཁོང་ད་དཔེ་དེ་བོད་ཀྱི་བསྟན་པ་དང་སྲིད་དོན་གང་ག་ཐོག་ལ་དཔེ་དེ་ཅིག་མཛད་རྗེས་ཆེན་པོ་བཞག་ཐུབ་ཡ་གི་དེ་འདྲའི་གི་སྨོན་ལམ་ག་དུས་ཡིན་ན་ང་ཚོ་བྱ་བ་ཡོད། རྩ་བའི་རྒྱལ་ཁབ་འདྲ་མིན་གྱི་སྲིད་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་དང་ཁོང་དང་ཁོང་གི་ནང་མིའི་གནས་སྟངས་ཐོག་གསལ་བཤད་དགོས་སྐོར་སྐུལ་མ་གནང་བཞིན་ཡོད་ལ། དེ་ཡང་སྤྱི་ཟླ་4པའི་ཚེས་24ཉིན་ཡུ་རོབ་གྲོས་ཚོགས་འཐུས་མི་32ནས་ཡུ་རོབ་ཕྱི་སྲིད་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཇོ་སེབ་བོ་རེལ་ལགས་ཀྱི་མཚན་ཐོག་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་དང་། རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བ་དེ་ནི་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་མུ་མཐུད་བྱེད་ཀྱི་ཡོད་པ་མངོན་གསལ་ཡིན་ཙང་། སྦེལ་ཇམ་ཕྱི་སྲིད་ལས་ཁུངས་དང་ཡུ་རོབ་ཕྱི་སྲིད་ལྷན་ཁང་གི་སྐུ་ཚབ་རྣམས་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ཡ་ལན་གནང་དགོས་པའི་ཞུ་ཡིག་དེ་ཡི་ནང་སྐུལ་མ་གནང་འདུག། ད་ལྟ་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989སྤྱི་ཟླ་4པའི་ཚེས་25ཉིན་བོད་ཀྱི་ནག་ཆུ་ས་ཁུལ་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། དགུང་ལོ་6ལ་ཕེབས་པའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་སྟེ། དགེ་འདུན་ཆོས་ཀྱི་ཉི་མ་ཞེས་མཚན་གསོལ་གནང་ཡོད་པ་རེད། དེ་ཡང་སྤྱི་ལོ་2019ལོར་དབྱིན་ཇིའི་BBCབརྙན་འཕྲིན་ལས་ཁང་གིས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་24འཁོར་བའི་རྗེས་སུ་རིན་པོ་ཆེ་མཆོག་གི་འཆར་གཟུགས་ཇི་འདྲ་ཞིག་ཡོད་མིན་ཐད་སྨན་སྦྱོར་དཔྱད་ཞིབ་ཀྱི་ལག་རྩལ་བེད་སྤྱད་དེ་སྣང་བརྙན་འཆར་གཟུགས་ཤིག་ཡོངས་བསྒྲགས་གནང་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ། རྒྱ་ནག་གཞུང་གིས་གང་ཉིད་དང་ནང་མིའི་སྐུ་འཁོར་དང་བཅས་པ་གི་གནས་སྟངས་གསལ་སྟོན་བྱས་པ་གི་སྐུ་པར་ཞིག་རྒྱལ་སྤྱི་ཡོངས་ཀྱི་དགོངས་གཞི་དགོས་ཅེས་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་མཆོག་གིས་གསུངས་འདུག། གནས་ཚུལ་འདིའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མ་མཐའ་ཡིན་པའི་གནས་སྟངས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཡབ་ཡུམ་སྐུ་འཁོར་སྐུ་ཞབས་བྱ་བྲལ་རིན་པོ་ཆེ་དང་བཅས་པ་དེ་དག་གི་ཨ་ནི་ག་རེ་ཟེར་དགོས་རེད། གནས་སྟངས་ག་ཡོད་གནས་སྟངས་དང་བཅས་པའི་གི་སྐུ་པར་གྱི་ཐོག་ནས་ཨ་ནི་དེ་འདྲའི་ཅིག་འཛམ་གླིང་མི་མང་དང་དེ་ག་ནང་བཞིན་འཛམ་གླིང་ཨ་ནི་བོད་མི་མང་དེ་ག་ནང་བཞིན་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་བཅས་པ་ཚང་མས་ཀྱི་ནམ་ཞིག་ཉི་མ་སྒུག་པ་ནང་བཞིན་སྒུག་བསྡད་ཡོད་པ་ཡིན་ཙང་། དེ་དག་རྒྱུ་མཚན་དེ་དག་ལ་བལྟས་ནས་ཨ་ནི་རྣམ་པ་ཚོ་གིས་ཡིན་གཅིག་ཨ་ནི་དགོངས་བཞེས་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཁོང་གིས་མུ་མཐུད་གསུང་ཡ་ལ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཐུན་མོང་མ་ཡིན་པའི་འབྲེལ་བའི་སྐོར་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་འཛམ་གླིང་སྤྱིའི་གཅེས་ནོར་ཡིན་དུས། དེ་སྲུང་སྐྱོབ་ཀྱི་ཆེད་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་སྐུ་ངལ་ཚད་མེད་བསྐྱོན་པ་མ་ཟད། ཐ་ན་ཁོང་གི་སྐུ་སྲོག་ཤོར་བ་སོགས་ཀྱི་རླབས་ཆེན་མཛད་རྗེས་བསྐྱངས་གནང་བ་དེ། རྗེས་སུ་དྲན་པའི་ཐོག་ནས་རྒྱ་གཞུང་གིས་ཁོང་མགྱོགས་མྱུར་གློད་གྲོལ་ཐུབ་རྒྱུར། ང་ཚོས་སྒོ་གང་ས་ནས་འབད་བརྩོན་དགོས་པའི་འབོད་སྐུལ་གནང་གི་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་ཨ་ནི་ཅིག་ཆབ་སྲིད་ཀྱི་གནད་དོན་མ་ཡིན་པ། ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་གལ་འགངས་ཆེན་པོ་ཅིག་དང་། ཨ་ནི་གདན་ས་བཀྲ་ཤིས་ལྷུན་པོའི་གི་གནད་དོན་ཙམ་མ་ཡིན་པ་ཅིག་གི་བོད་ག་རེ་ཟེར་དགོས་རེད། བོད་ཀྱི་ཨ་ནི་ཅིག་གི་རྩ་དོན་དང་དེ་ག་ནང་བཞིན་འཛམ་གླིང་སྤྱི་ལ་ཡ་གལ་འགངས་ཆེན་པོ་ཡིན་པ་དེ་འདྲས་ཀྱི་ཐོག་ནས་རྒྱུ་མཚན་ད་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་གནང་བྱས་དེ་གི་ཐོག་ནས་ཨ་ནི་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་མགྱོགས་ནས་མྱུར་དུ་གློད་གྲོལ་གནང་ཐུབ་ཡ་ལ་ཡ་སྒོ་ཀུན་ནས་ཨ་ནི་འབད་བརྩོན་གནང་རོགས་བྱེད་ཟེར་གྱི། གཞན་ཡང་མཁན་རིན་པོ་ཆེ་མཆོག་གིས་གསུང་ཡ་ལ་གཞིས་བྱེས་གཉིས་ཀའི་བཀྲ་ཤིས་ལྷུན་པོའི་དགོན་པ་དང་འབྲེལ་ཡོད་ཚོས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཐུབ་རྒྱུར་རེ་བ་བཟང་ས་ནས་རྒྱབ་བཞིན་ཡོད་ཀྱང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐོག་འབད་བརྩོན་ལྷོད་མེད་གནང་བ་ལ་བརྟེན་ནས་རྒྱ་གཞུང་གིས་ལན་འདེབས་མ་རྒྱག་ཀ་མེད་གྱུར་ཡོད་དུས། ད་དུང་མ་འོངས་པར་ཡང་ཚང་མས་ནུས་པ་མཉམ་སྤུངས་བྱས་པ་ཡིན་ན། གྲུབ་འབྲས་བཟང་པོ་ཐོན་རྒྱུའི་ཐུགས་རེ་གནང་ཞུས་པ་གསུངས་གནང་བྱུང་། དེ་བཞིན་ཡང་དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་། སྔ་རྒྱུན་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྐབས། མི་མང་འདུ་འཛོམས་མ་གནང་བར་སྐུའི་འཁྲུངས་སྐར་གྱི་སྔ་ཐོག་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་རིན་པོ་ཆེ་མཆོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་དྲ་ཐོག་ནས་ཐད་གཏོང་གིས་ལྗགས་ཀློག་གནང་བའི་ནང་། གཙོ་བོ་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་25ཕྱིན་ཡོད་ན་ཡང་། ཁོང་ད་ལྟ་གར་ཡོད་གནས་སྟངས་ངོ་མ་སུས་ཀྱང་ཤེས་རྟོགས་མེད་པར་བློ་འཚབ་ངང་གནས་མུས་དང་། རྒྱལ་མཆོག་ཡབ་སྲས་རྣམ་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་དང་། གཞན་ཡང་ཀུན་གཟིགས་པཎ་ཆེན་སྐུ་གོང་མའི་མཛད་རྗེས་རྗེས་དྲན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པའི་སྐོར་དང་། ཁོང་མགྱོགས་མྱུར་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུར་ཚང་མས་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་སོགས་གནང་ཡོད་པ་དང་། དེ་མིན་ད་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན། ཀུན་གཟིགས་རིན་པོ་ཆེ་མཆོག་གི་མཚན་ཐོག་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་ཏོག་དབྱིབས་ནད་ཡམས་འགོག་ཐབས་ཀྱི་ལས་འཆར་ཆེད་ཧིན་སྒོར་300,000འབུལ་ལམ་ཞུས་ཡོད་པ་རེད། གཞན་ཡང་ད་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་གནང་བྱས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་ཐོག་ནས་མང་ཚོགས་ལ་ཡ་བསང་གསོལ་དང་ཞབས་བརྟན་གསུང་དགོས་པའི་འབོད་སྐུལ་ཞུས་པ་ལྟར། མང་ཚོགས་ནས་ཀྱང་དེ་ལྟར་གནང་ཡོད་པ་མ་ཟད་པའི་གཞིས་ཆགས་ཁག་ཅིག་གི་ནང་ལོགས་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པ་མཉམ་འཛོམས་ཐོག་ནས་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་ཞབས་བརྟན་གསོལ་འདེབས་གསུང་སྐུལ་གནང་ཆེད་ལས་འགུལ་སྤེལ་གནང་ཡོད་པ་རེད། གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་ཉག་སེང་སྒྲོལ་ལགས་ཀྱི་ཞུ་གཏུག་ཞུ་ཆེན་གཉིས་པ་ཚིག་གཏན་འཁེལ་འདུག། བོད་མདོ་སྨད་མགོ་ལོག་ཁུལ་གྱི་བོད་མི་ཨ་ཉག་སེང་སྒྲོལ་ལགས་ཀྱིས་ས་གནས་སུ་ཁོར་ཡུག་སྲུང་སྐྱོབ་དང་ས་གནས་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་སོགས་ཀྱི་གནས་ཚུལ་ཐེར་འདོན་བྱས་པར་བརྟེན། སྤྱི་ལོ་2011ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་གིས་ལོ་གཅིག་དང་ཟླ་གཉིས་ཙམ་ལ་བཀག་ཉར་བྱས་པའི་རྗེས་སུ། སྤྱི་ལོ་2019ལོའི་ཟླ་12ཀྱི་ཚེས་6ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དགའ་བདེ་རྫོང་མི་དམངས་ཁྲིམས་ཁང་དུ་ཉིན་གཉིས་རིང་ཁྲིམས་ར་ཚོགས་ཁུལ་གྱིས་བོད་མི་བརྒྱད་ལ་ཁྲིམས་ཐག་བཅད་ཡོད་པའི་ཁོངས་ནས་ཉེས་གསོག་གི་གསལ་ཁ་གང་ཡང་མེད་པར་ཨ་ཉག་སེང་སྒྲོལ་ལ་ཉེས་ཚོགས་ཁྲིམས་ལུགས་དང་མི་མང་བསྡུ་རུབ་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བརླག་གཏོང་བའི་ཉེས་མིང་འོག་ལོ་7གྱི་ཁྲིམས་ཆད་ཀྱི་བཅའ་ཁྲིམས་བསྒྲགས་ཡོད་པ་དེ་ལ། ཁོང་གིས་ངོས་ལེན་བྱས་མེད་པ་དང་། འདི་ཚེས་27ཉིན་ཁོང་གིས་ཞུ་གཏུག་གཉིས་པ་དེ་བྱེད་ཀྱི་ཡོད་འདུག། གནས་ཚུལ་འདིའི་ཐད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་འབྲེལ་ཡོད་མི་སྣ་ཁག་ཅིག་ལ་བཅར་འདྲི་བྱེད་སྐབས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲིལ་བསྒྲགས་དྲུང་ཆེ་ཚེ་དབང་རྒྱལ་པོ་ལགས་ཀྱིས། ཨ་ཉག་སེང་སྒྲོལ་ལགས་ཀྱི་ཞུ་གཏུག་གཉིས་པ་སྐབས་རྒྱ་ནག་གཞུང་གིས་དྲང་བདེན་གྱི་ཐག་གཅོད་ཡོང་དགོས་པའི་འབོད་སྐུལ་གནང་ཡོད། བོད་ནང་གི་ས་གནས་བོད་མི་ཞིག་གིས་ཨ་ཉག་སེང་སྒྲོལ་ལགས་ནི་ས་གནས་ཀྱི་ལས་འཛིན་འགོ་ཁྲིད་ཚོས་ལྐོག་ཟ་བྱས་པ་དང་དབྱེ་འབྱེད། མི་མང་སྐྱོ་བོ་ཚོ་ལ་ལྟ་རྟོག་མི་བྱེད་པ་སོགས་ཀྱི་གནད་དོན་མང་པོ་ཐེར་འདོན་བྱས་པར་བརྟེན། འཛིན་བཟུང་བྱས་པ་ལས་ཁྲིམས་འགལ་གྱི་གནད་དོན་གང་ཡང་མེད་ཅེས་གསུངས་པ་དང་སྦྲགས། ད་ལྟ་ས་གནས་བོད་མི་ཚོ་ཁོང་གི་གནས་སྟངས་ཐད་སེམས་འཚབ་བྱེད་བཞིན་ཡོད་ཅེས་གསུངས་འདུག། ཡང་བོད་གནས་ཉམས་ཞིབ་པ་མིང་བརྗོད་འདོད་མེད་པ་ཞིག་གིས་ཨ་ཉག་སེང་སྒྲོལ་ལགས་ཀྱི་ཁྲིམས་རྩོད་པ་ལི་ཆི་ལིང་ལགས་ཀྱིས་སྤྱི་ཟླ་དང་པོ་ནང་ཨ་ཉག་སེང་སྒྲོལ་ལགས་ཀྱི་གྱོད་གཞི་སྐོར་བསྐྱར་ཞིབ་དགོས་པའི་སྙན་ཞུ་ཕུལ་ཡོད་པར་བརྟེན། འདི་ཚེས་27ཉིན་ཞུ་གཏུག་ཞུ་ཆེན་གཉིས་པ་དེ་བྱེད་གཏན་འཁེལ་བ་འགྲེལ་བརྗོད་གནང་ཡོད། དེ་མིན་ཡང་ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གི་རྒྱ་ནག་ལས་དོན་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཧྥི་རི་ཆར་སན་ལགས་ཀྱིས། རྒྱ་ནག་གཞུང་གིས་ཨ་ཉག་སེང་སྒྲོལ་ལགས་ལ་ཉེས་པ་བཙུགས་པ་དེ་དག་ནི་གཞི་རྩ་མེད་པ་ཡིན་ཞེས་སྐྱོན་བརྗོད་དང་སྦྲགས། ཁོང་གི་བློ་སྟོབས་ཞུམ་པ་མེད་པར་གནས་བཞིན་པ་ལ་བསྔགས་བརྗོད་ཞུས་ཡོད། རྒྱ་ནག་གཞུང་གིས་ཧོང་ཀོང་ནང་ཞི་རྒོལ་བ་དང་ལས་འགུལ་སྤེལ་མཁན་འགོ་ཁྲིད་ཚོ་ལ་འཛིན་བཟུང་དང་དྲག་གནོན་བྱེད་བཞིན་པའི་གནད་དོན་དེ་ནི་བོད་ནང་དུ་ལོ་ངོ་བཅུ་ཕྲག་མང་པོ་ལ་ལག་བསྟར་གཅིག་མཚུངས་བྱས་ཡོད་པ། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག་གནས་ཚུལ་འདིའི་སྐོར་བཀྲ་ཤིས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་Next Digital་གསར་ཁང་གསར་འཛུགས་གནང་མཁན་ད་ལྟ་དགུང་ལོ་71་ལ་སོན་པ་ཇི་མི་ལའེ་དང་མཉམ་ཕྱི་ཟླ་4་པའི་ཚེས་18་ཉིན་དམངས་གཙོ་དོན་གཉེར་ལས་འགུལ་བ་གཞན་མི་གྲངས་14་བཅས་འཛིན་བཟུང་བྱས་ཡོད་པ་རེད། འདི་ནི་ལོ་རྒྱུས་ཀྱི་ཟིན་ཐོར་འཁོད་འོས་པའི་2019་ལོའི་ཧོང་ཀོང་ནང་ཟླ་གྲངས་མང་པོའི་རིང་དམངས་གཙོ་གྱེན་ལངས་གཞི་རྒྱ་ཆེན་པོ་བྱུང་བའི་ཆེད། ལས་འགུལ་འགོ་ཁྲིད་བྱེད་མཁན་དོགས་གཞི་ཡོད་པའི་མི་སྣ་ཁག་ལ། འཛམ་གླིང་ཡོངས་རྫོགས་ཏོག་གསར་ནད་ཡམས་ལ་གདོང་ལེན་ཁ་གཏད་བྱེད་པའི་རིང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཞིག་ཆགས་ཡོད་པ་རེད། འདིའི་ཐད་ཧོང་ཀོང་ནང་དུ་གནས་བཞུགས་སྲིད་དོན་རིག་པ་བ། ཝི་ལི་ཝོ་ལབ་ལམ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་པ་ཡིན། This is an indication that in the near future, Beijing might pass a national security legislation to further cramp down on opposition in Hong Kong. དམངས་གཙོ་དོན་གཉེར་ལས་འགུལ་བ་རྒན་གྲས་ཁག་ཅིག་འཇུ་བཟུང་བྱས་པ་འདི་ནི། རིང་མིན་རྒྱ་ནག་གཞུང་གིས་རྒྱལ་སྲུང་དང་འབྲེལ་བའི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ནས། ཧོང་ཀོང་ནང་དམངས་གཙོ་ལས་འགུལ་བར་སྔར་བས་རྡུང་རྡེག་དྲག་གནོན་ཤུགས་ཆེ་བ་བྱེད་རྒྱུའི་རྟགས་མཚན་ཞིག་མངོན་གྱི་འདུག་ཅེས་གསུངས་བྱུང་། Beijing regards Taiwan, Xinjiang, Tibet and Hong Kong with the same angle, and that is there are opposition members in these places who are resisting central rule, and Beijing will take drastic moves to try to clamp down on this opposition. རྒྱ་ནག་གཞུང་གིས་ཧོང་ཀོང་དང་ཐེ་ཝན། བོད་དང་ཤིན་ཅང་བཅས་ལ་ལྟ་ཕྱོགས་གཅིག་གྱུར་འཛིན་གྱི་ཡོད་ཅིང་། ས་ཁུལ་འདི་ཚོའི་ནང་རྒྱ་ནག་དབུས་གཞུང་གི་དབང་འཛིན་ལ་འགོག་རྒོལ་ཁ་གཏད་བྱེད་མཁན་གྱི་མི་སྣར་རྒྱ་ནག་གཞུང་གིས་རྡུང་རྡེག་དྲག་པོ་བྱས་པ་ཞིག་རེད་ཅེས་གསུང་གི་འདུག་རྒྱ་ནག་གཞུང་གིས་ཧོང་ཀོང་ནང་དྲག་གནོན་བྱེད་ཕྱོགས་ཀྱི་ཐབས་ལམ་འདི་དང་། ད་བར་བོད་ནང་དུ་ལོ་ངོ་60་ལྷག་གི་རིང་སྲིད་བྱུས་འཛིན་ཕྱོགས་གཉིས་ལ་མཚུངས་བསྡུར་ཞུས་པ་ཡིན་ན། There are some similarities in the sense that the Chinese government, in both cases, seems intent on homogenizing, is the word I would use, homogenizing the region to make it look more and more like the rest of China. So in the case of Tibet, རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་གཉིས་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་ཆ་འདྲ་བ་མང་པོ་ཡོད་ལ། དེ་གཉིས་ཀའི་ཐོག་རྒྱ་ནག་འོག་ལམ་ལུགས་གཉིས་སུ་དབྱེ་མི་ཐུབ་པར་རྒྱ་ནག་གི་ས་ཁུལ་གཞན་ལྟར་གཅིག་གྱུར་བཟོ་བའི་དམིགས་ཡུལ་གཙོ་བཟུང་བྱེད་ཀྱི་ཡོད་པ་རེད་ཅེས་དང་། བོད་ནང་དུ་ཆ་མཚོན་ན་རྒྱ་ཧན་མི་རིགས་འབོར་ཆེན་སྤོ་བཤུད་བྱས་བཅུག་ཅིང་། ས་ཁུལ་དེར་དྲག་གནོན་ཚབས་ཆེན་བྱས་ཏེ་བོད་ཡུལ་འདི་རྒྱ་ཡུལ་དུ་བསྒྱུར་ནས། རྒྱ་ནག་གི་ངོ་བོར་བསྒྱུར་ཐབས་བྱེད་ཀྱི་ཡོད་པ། རེན་ཀོར་པོ་རེ་ཤན་བསྟི་གནས་ཁང་གི་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ་བགྲེས་པ་ཊི་མོ་ཐི་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགྲེལ་བརྗོད་གནང་ཡོད། ཧོང་ཀོང་ནང་དམངས་གཙོ་ལས་འགུལ་གཞི་རྒྱ་ཆེན་པོ་དེ་ནད་ཡམས་ཀྱི་རྐྱེན་གྱིས་མཚམས་ཆད་པ་འདིའི་རིང་། ད་རེས་རྒྱ་ནག་གཞུང་གི་ཤུགས་རྐྱེན་ཅན་གྱི་ཧོང་ཀོང་གི་དམངས་གཙོའི་འགོ་ཁྲིད་མི་སྣ་འཇུ་བཟུང་བྱས་པ་འདི་ནི། རིང་མིན་ཧོང་ཀོང་ནང་ཟླ་བ་གཅིག་གི་རྗེས་སུ་ས་གནས་ཀྱི་འོས་བསྡུ་སླེབས་ལ་ཉེ་ཡོད་པ་དེའི་ཐོག་རྒྱ་ནག་གཞུང་གི་འདོད་ཕྱོགས་སྒྲུབ་ཐབས་ཤིག་དང་། པེ་ཅིན་གཞུང་དང་མི་མཐུན་པའི་མི་སྣར་འཇིགས་སྐུལ་བྱས་པའི་རྣམ་པ་ཞིག་ཏུ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་ཞུ་མཁན་ཡང་ཡོད་ལ། དེ་འདྲའི་སྲིད་བྱུས་འདི་ནི་འདས་པའི་བོད་ནང་དུ་ལག་བསྟར་མུ་མཐུད་བྱེད་བཞིན་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེ་ཡང་1987་དང་88་89་སོགས་ལོ་གསུམ་གྱི་རིང་བོད་ནང་དུ་དགུ་བཅུ་གསུམ་གྱི་ཞི་བའི་གྱེན་ལངས་དང་། 2008་ལོར་བོད་མདོ་དབུས་ཁམས་གསུམ་དུ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་རྒྱ་ནག་གཞུང་གིས་འདི་འདྲའི་དྲག་གནོན་གྱི་སྲིད་བྱུས་གཅིག་གྱུར་འཛིན་ཡོད་པར་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ད་ལྟ་ལྷ་ས་གྲོང་ཁྱེར་ཉེ་འཁྲིས་འདི་ལ་ཡ། འདི་འབྱོར་ཡི་གེ་ནང་ལ་ཡ་རྡོ་སྡེ་ཞེས་ས་ཆ་འབྱོར་ད་གྲོང་གསེབ་ཆུང་ཆུང་ཅིག་རེད། གྲོང་གསེབ་འདིའི་ནང་ལ་ཡ་ག་རེ་ཟེར་ན་ད་སྐབས་དེ་དུས་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་ནང་ལ་ཡ་འདུག་བྱས་བྱས་ཁོང་ཚོས་འདི་ནས་མི་གཅིག་ཁྲིད་བྱས་གྲོང་གསེབ་ཁོ་རང་ཆ་ཚང་མཐའ་བསྐོར་ནས་དེའི་དགོང་དག་ཉལ་བསྡད་པའི་ནང་ནས་མི་མང་པོ་ཁྲིད་པའི་གནས་ཚུལ་འདི་བྱུང་ཡོད་རེད་པ། བྱས་ཙང་འདི་གས་དེ་ག་རེ་ཟེར་ན་སྔོན་ལ་ཆ་ཚང་རེད་པ་ཁོང་ཚོས་གནས་ཚུལ་གཅིག་རྩད་གཅོད་བྱས། ཨ་ནི་རྩད་གཅོད་བྱས་ནས་དཔེར་ན་ཧོང་ཀོང་ནང་ལོགས་ལ་འདི་གས་རྩད་གཅོད་བྱས་ནས་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་གནས་ཚུལ་ཟེར་ཡ་དེ་མེད་ན་ཡོང་གི་མ་རེད་པ། རུག་རུག་བཟོས་ཨ་ནི་འདྲི་རྩད་བྱས་པའི་སྐབས་ལ་ད་ཁ་ཤས་ལ་ཉེས་རྡུང་བཏང་པའི་སྐབས་ལ་ད་ཏོག་ཙམ་ལབ་པའི་ལབ་དགོས་ཀྱི་རེད་པ། དེ་འདྲས་བྱས་ནས་ཨ་ནི་ཁོང་ཚོས་རེ་རེ་བཞིན་དུ་ཨ་ནི་རིམ་པས་རྩིས་རྒྱག་ཡག་གི་གནས་ཚུལ་འདི་བོད་ལ་ཡ། ད་ཧོང་ཀོང་ལ་བྱས་ཡོད་རེད། བོད་ལ་ཡ་ཡིན་དེ་བཞིན་བོད་ལ་ས་80་གྱ་གྲངས་ནས་འདི་བྱས་བསྡད་ཡོད་རེད། བོད་ནང་རྒྱ་ནག་བཙན་འཛུལ་བྱས་རྗེས་རྒྱ་ནག་གཞུང་གིས་བཙན་འོག་ཏུ་བཞག་བཅུག་པའི་བོད་རྒྱ་གཉིས་ཀྱི་ཆིངས་ཡིག་དོན་ཚན་17་ལ་རྒྱ་ནག་གཞུང་གིས་རྡོག་རོལ་གཏོང་སྟངས་འདི་དང་། ད་ལྟའི་ཧོང་ཀོང་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚད་མཐོའི་རང་སྐྱོང་གི་གནས་བབ་ལ་ཉམས་རྒུད་འགྲོ་སྟངས་གཉིས་པོར་གནད་དོན་དབྱེ་ཞིབ་པས་ངོ་བོ་གཅིག་གྱུར་ཞིག་ཏུ་དོགས་གཞི་ཆེན་པོའི་ཐོག་ལྟ་གི་ཡོད་པ་རེད། གྲོས་མཐུན་དོན་ཚན་17་ནང་ལོགས་ལ་ཡ་བཀོད་བཞག་པའི་དོན་ཚན་གྱི་འབྲུ་དོན་འདི་གས་འདི་གང་ལྟར་ཡག་པོ་ཡོད་ནའི་རེད་སྡུག་པོ་ཡོད་ནའི་རེད་འདི་གས་བརྡལ་བཤིག་བཏང་ཡག་འདི་གས་འདི་རྒྱ་ནག་གཞུང་གིས་བརྡལ་བཤིག་བཏང་བ་རེད། བྱས་ཙང་། ཇི་མི་ལའེ་དང་དམངས་གཙོ་ལས་འགུལ་བ་གཞན་14་འཇུ་བཟུང་བྱས་པ་རྣམས་ཧོང་ཀོང་ནང་དུ་སྔ་ལོ་དམངས་གཙོར་རྒྱབ་སྐྱོར་གྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་ནང་སྣེ་ཁྲིད་བྱེད་མཁན་ཡིན་པར་ཁག་དཀྲི་བྱས་ཏེ་འཇུ་བཟུང་གིས་ད་ཆ་གློད་ཡོད་ཀྱང་རང་གི་སྡོད་ཁྱིམ་དུ་བཟང་བཙོན་འོག་བཀག་ཉར་བྱས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ལྷ་སའི་བར་སྐོར་སྐོར་ལམ་སྤྱི་ཟླ་4་བ་གི་ཚེས་28་ཉིན་ནས་སྒོ་ཕྱེ་རྒྱུ་ཡིན་པ་བསྒྲགས་ནའང་། མདོ་སྨད་ཕྱོགས་ཀྱི་རྗེ་སྐུ་འབུམ་དགོན་པ་མུ་མཐུད་སྒོ་རྒྱག་རྒྱུ་ཡིན་པ་བསྒྲགས་འདུག་རྒྱ་ནག་གཞུང་གིས་ད་ལྟ་ཏོག་དབྱིབས་ནད་ཡམས་འགོག་ཁབ་བོད་ནང་མེད་པ་དང་། དེ་བཞིན་རྒྱ་ནག་ནང་ཧ་ལམ་མེད་ཚུལ་བརྗོད་དེ། རྒྱ་ནག་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གི་དམ་དྲག་ཚུལ་དུ་མཛད་ལུགས་བརྗོད་བཞིན་པའི་གི་དུས་སྐབས་འདི་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལྷ་སའི་བར་སྐོར་གནའ་གྲོང་གི་སྤྱི་བདེ་ལས་ཁུངས་ནས་སྤྱི་ཚེས་26་ཉིན་བརྡ་ཐོ་བཏོན་པ་ཞིག་ལག་སོན་བྱུང་བའི་ནང་། བར་སྐོར་སྐོར་ལམ་སྤྱི་ཟླ་4་བ་གི་ཚེས་11་ཉིན་ནས་སྒོ་ཕྱེ་རྒྱུ་ཡིན་སྐོར་དང་། སྐོར་ལམ་བརྒྱུད་ཀྱི་སྒྲིག་ཁྲིམས་འགན་ལེན་ཐུབ་ཆེད་སྤྱི་ཟླ་4་བ་གི་ཚེས་27་ཉིན་ནས་བཟུང་ཉེན་རྟོག་བཀོད་འདོམས་ལས་ཁུངས་དང་ལྷ་ས་གྲོང་ཁྱེར་བར་སྐོར་གནའ་གྲོང་གི་སྤྱི་བདེ་ལས་ཁུངས་ཀྱི་ཆབ་སྲིད་ལས་དོན་ཁང་དང་། དེ་བཞིན་བར་སྐོར་ཉེན་རྟོག་དོ་དམ་ཁང་གི་རླངས་འཁོར་གཅིག་མ་གཏོགས། དེ་མིན་ལས་ཁུངས་ཁག་གི་རླངས་འཁོར་དང་དེའི་ནང་སྒེར་གྱི་རླངས་འཁོར་ཡང་ཚུད་ཡོད་པ་ཡོངས་རྫོགས་ལྷ་ས་གྲོང་ཁྱེར་བར་སྐོར་གནའ་གྲོང་གི་སྤྱི་བདེ་ལས་ཁུངས་ཀྱི་སྒོ་ར་ནང་དང་བར་སྐོར་གྱི་སྐོར་ལམ་དུ་བཀག་མི་ཆོག་ཅེས་སུ་བཀོད་འདུག་བརྡ་ཐོ་དེ་ནི་ལྷ་ས་བར་སྐོར་གནའ་གྲོང་གི་སྤྱི་བདེ་ལས་ཁུངས་ནས་ཉེན་རྟོག་ཁང་ཁྱབ་ཁོངས་འོག་ཡོད་པའི་སྡེ་ཚན་ཁག་དང་བར་སྐོར་ཉེན་རྟོག་དོ་དམ་ཁང་ལ་བརྡ་ཐོ་བཏང་བ་ཞིག་རེད་འདུག་ད་ལྟའི་ཆར་རྒྱལ་ས་ལྷ་སའི་ནང་བུ་བཅོལ་ཁང་དེ་ཚོ་སྒོ་ཕྱེ་མེད་པའི་ཁར། ཕོ་བྲང་པོ་ཏ་ལ་དང་ལྷ་ས་ཇོ་ཁང་། ནོར་བུ་གླིང་ཁ་དང་གདན་ས་སེ་འབྲས་དགའ་གསུམ་ད་དུང་སྒོ་ཕྱེ་མེད་པ་རེད། དེ་མིན་ཡང་མཚོ་སྔོན་ཞིང་ཆེན་རྗེ་སྐུ་འབུམ་དགོན་པ་གི་དོ་དམ་ཁང་གིས་བརྡ་ཐོ་བཏོན་པ་ཞིག་འདི་ག་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་ནང་དུ། ཏོག་དབྱིབས་ནད་དུག་ཁྱབ་གདལ་བཀག་སྡོམ་ཆེད་སྐུ་འབུམ་དགོན་པ་གནས་སྐབས་སྒོ་མི་ཕྱེ་རྒྱུ་གི་ཐག་གཅོད་དེ་བྱས་ཡོད་པ་བསྒྲགས་འདུག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྒྱ་གར་ས་གནས་གཞུང་གིས་ཁྱིམ་སྡོད་བཀའ་རྒྱ་གི་ཐད་ལ་ཡང་ཕྲན་བུ་གུ་ཡངས་བཏང་ཡོད་འདུག་ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁང་ནས་རྒྱ་གར་རྒྱལ་ཡོངས་ནང་ད་བར་ཏོག་དབྱིབས་ནད་ཡམས་ཚོད་འཛིན་བྱེད་ཐུབ་མིན་དང་འབྲེལ་བའི་ཐད་ལ། མངའ་སྡེ་དང་རྫོང་ཁག་རྣམས་སྡེ་ཚན་གསུམ་ལ་དབྱེ་སྟེ། ཏོག་དབྱིབས་ནད་ཡམས་འགོས་པའི་ནད་པའི་གྲངས་འབོར་མང་བའི་མངའ་སྡེ་དང་རྫོང་ཁག་ཉེན་ཁ་ཆེ་བ་རྣམས་དམར་རྟགས་ཅན་དང་། ནད་ཡམས་འགོས་པའི་ནད་པའི་གྲངས་འབོར་ཉུང་བའི་རིགས་ལ་ཉེན་ཁ་ཆུང་བ་རྣམས་ལ་ལི་ཝང་། ནད་པ་མ་ཐོན་པའི་ས་ཁུལ་རྣམས་ཉེན་ཁ་མེད་པའི་རིགས་ལ་ཚོན་མདོག་ལྗང་གུ་བཅས་སྡེ་ཚན་གསུམ་ལ་དབྱེ་ཡོད་པའི་ཁོངས་ནས། ཉེན་ཁ་མེད་པ་དང་ཉེན་ཁ་ཆུང་བའི་ས་ཁུལ་ཁག་གི་ནང་རིམ་པས་དགོས་ངེས་ཀྱི་གུ་ཡངས་བཏང་ཆོག་པའི་བཀོད་ཁྱབ་ལམ་སྟོན་གཞིར་བཟུང་། རྡ་རམ་ས་ལ་འདི་བཞིན་ཉེན་ཁ་ཅན་གྱི་ས་ཁོངས་སུ་ཚུད་མེད་སྟབས། ས་གནས་རྫོང་དཔོན་ལས་ཁང་ནས་འདི་ཚེས་26་ཉིན་ནས་བཟུང་ཞོགས་པ་ལུས་སྦྱོང་གི་དུས་ཚོད་མཚོན་པའི་གུ་ཡངས་ཁག་ཅིག་བཏང་གནང་ཡོད་པ་རེད། ད་ད་ལྟའི་ཆ་ལ་ནམ་རྒྱུན་དུ་ད་ཆུ་ཚོད་8་པ་ནས་11་གནང་བསྡད་དེ། ཨ་ནི་ཁོ་ཏིས་ཡང་བཏང་བྱས། ཨ་ནི་ད་ལྟའི་ཆ་ལ་8་པ་ནས་12་ཆགས་བསྡད་ཡོད་རེད། འདི་དང་སྦྲགས་བྱས་ད་ཡང་མི་མང་མང་པོ་ཅིག་གིས་ཨ་ནི་དཀའ་ངལ་ཞུ་བའི་ཉེར་ལེན་བལྟས་བྱས། ཨ་ནི་ད་ལྟའི་ཆ་ལ་ད་ཁོ་ནང་ལ་འདུག་འཛུལ་ཞུ་བའི་ཉེར་ལེན་བལྟས་བྱས། ཨ་ནི་གཟུགས་པོའི་གི་ལུས་སྦྱོང་དེ་འདྲ་རག་གི་མེད་པ་དང་། ཨ་ནི་དེ་འདྲའི་དམིགས་བསལ་གྱི་ཨ་ནི་སྔ་དྲོའི་གི་ཨ་ནི་དེ་འདྲའི་ལུས་སྦྱོང་རག་གི་མེད་པའི་གི་ཉེར་ལེན་བལྟས་བྱས། ཨ་ནི་རྫོང་གཞུང་ངོས་ནས་སྔ་དྲོ་ཨ་ནི་ཆུ་ཚོད་5་དང་ཕྱེད་ཀ་ནས་7་པ་བར་དུ་ཆུ་ཚོད་1་དང་ཕྱེད་ཀ་རིང་ག་ལ་འདུག་ཨ་ནི་ཞོགས་ཀས་འདུག་ལུས་སྦྱོང་གི་ཆེད་དུ་ཨ་ནི་འདུག་གོ་སྐབས་ཅིག་གནང་བཞག་ཡོད་རེད། གུ་ཡངས་ཀྱི་བཀོད་ཁྱབ་དེའི་ནང་ཚོང་ཁང་སྒོ་ཕྱེ་ཕྱོགས་ཐད་ལ་ཨར་ཁང་དང་སྐྲ་བཞར་ཚོང་ཁང་། ཟ་ཁང་། འདུ་འཛོམས་བཟའ་འཐུང་། འདུ་འཛོམས་ཆེ་བའི་ཁྲོམ་ར་སོགས་ཕུད་པའི་དེ་མིན་ཚོང་ཁང་ཁག་སྔ་དྲོ་ཆུ་ཚོད་8་པ་ནས་12་བར་སྒོ་ཕྱེ་ཆོག་གི་ཡོད་ཀྱང་། སྐབས་དེ་དུས་ཚོང་ཁང་གི་བདག་པོས་གཙོས་པའི་ཚང་མས་ཁ་རས་གོན་ཡ་དང་མི་ཕན་ཚུན་བར་དགོས་ངེས་རྒྱང་བཀྱེད་དེ་ངེས་པར་དུ་བཞག་དགོས་ཀྱི་ཡོད་པའི་ལམ་སྟོན་ལ་བརྩི་སྲུང་དམ་དོན་དགོས་པའི་སྐུལ་མ་གནང་གི་འདུག་ད་ལྟ་ས་གནས་ཉེན་རྟོག་པ་རེ་ཟུང་དང་ཨ་ནི་ས་གནས་འགོ་འཛིན་མཉམ་དུ་ས་གནས་ཉེན་རྟོག་པའི་མོ་ཊ་ནང་ལ་འདུག་ཨ་ནི་ད་ལྟ་དེ་རྡ་སྟེང་བོད་ཁྱིམ་གྱི་གཞུང་ལམ་དུ་ད་ལྟ་དེ་གཞུང་ལམ་རང་དུ་འདུག་འགྲོ་བའི་སྐབས་ལ་ལམ་ཁ་ལ་བོད་པ་རེ་ཟུང་གིས་འདུག་ཁ་རས་མ་མཆོད་ནས་ཡོང་བསྡད་དེ་ཡོང་བསྡད་ཀྱི་འདུག་ད་བྱས་ཙང་འདི་ཁྲིམས་ཙམ་མ་ཡིན་པ་འདི་ད་ལྟ་རྒྱ་གར་གཞུང་ནས་རེད། འདི་མངའ་སྡེ་གཞུང་ནས་རེད། རྫོང་གཞུང་ནས་འབོད་སྐུལ་ཞུ་ཡས་འདི་ཨ་ནི་མི་མང་དང་ལྷན་རྒྱས་ཚང་མས་ཀྱི་བདེ་འཇགས་ཆེད་དུ་གསུང་གི་ཡོད་རེད། མ་གཞི་ཁྲིམས་གཙོ་བོ་བྱས་པའི་ཐོག་ནས་ཁག་པོ་གནད་འགག་ཁག་མ་རེད། འདི་མི་མང་གི་སོ་སོ་མི་ངོ་རེ་ངོ་རེ་གི་བདེ་འཇགས་རང་དང་འཕྲོད་བསྟེན་གྱི་ཆེད་དུ་ད་ལྟའི་ཆ་ལ་ནད་ཡམས་འདི་དང་ད་གོ་འདི་གི་སྐྱོབ་བཅོས་ཀྱི་ཆེད་དུ་འདི་གསུང་གི་ཡོད་སོང་ཙང་། འདི་ཁྲིམས་ལས་ལྷག་ག་སོ་སོ་ངོས་ནས་འགན་བཞེས་པའི་ཐོག་ནས་ཁ་རས་མཆོད་ཡས་དང་འདི་ཚོ་ཚང་མ་ངེས་པར་དུ་གནང་དགོས་ཀྱི་རེད་བསམ་པའི་ས་གནས་འགོ་འཛིན་ངོས་ནས་འདི་འབོད་སྐུལ་ཞུ་གི་ཡོད། ད་ལྟའི་དུས་སྐབས་དེར་ཉམ་ཐག་དཀའ་ངལ་ཅན་ཡོད་པའི་ཁོངས་བོད་རིགས་ཟ་ཆས་ཀྱི་དཀའ་ངལ་ཡོད་མཁན་རིགས་ནས་ངེས་པར་དུ་རྡ་ས་ས་གནས་འགོ་འཛིན་ལས་ཁུངས་ལ་འབྲེལ་བ་གནང་དགོས་པ་དང་། ཡང་བོད་མིའི་ཁྲོད་ནས་རྒྱ་གར་ཡུལ་མི་ཉམ་ཐག་ཁག་ལ་ཟས་སྦྱིན་གནང་མཁན་ཚོར་རྗེས་སུ་ཡི་རངས་ཞུ་རྒྱུ་རེད། ཡིན་ནའང་མི་སྒེར་དང་ཚོགས་པ་སུ་རུང་ནས་ཟས་སྦྱིན་གནང་གི་ཡོད་ཚེ་རྡ་ས་ས་གནས་འགོ་འཛིན་ལས་ཁང་བརྒྱུད་འབྲེལ་ཡོད་རྒྱ་གར་ས་གནས་ལས་ཁུངས་ནས་བཀའ་འཁྲོལ་ཞུ་དགོས་པ་ལས་གང་བྱུང་བགོ་འགྲེམས་གནང་ན་ཡུལ་ཁྲིམས་དང་འགལ་གྱི་ཡོད་པར་སོང་། གནད་དོན་འདིའི་ཐད་ཚང་མས་ཡིད་གཟབ་དགོས་པའི་ལམ་སྟོན་གནང་གི་འདུག་ད་ལྟ་ཆ་ལ་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཡོད་པ་ཞིག་གནང་བསྡད་པ་འདི་ག་རེ་གནང་བ་འདི། ད་ལྟ་རྫོང་གི་ རྫོང་རྫོང་དཔོན་ལས་ཁུངས་ཀྱི་ཁྱབ་ཁོངས་ད་ནི་SDM་གི་འོག་ལ་ཨ་ནི་ཏི་སིལ་དར་གཙོ་བོ་བྱས་པའི་ཐོག་ནས་ཨ་ནི་འདུག་མཉམ་རུབ་ཀྱི་ཐོག་ནས་གནང་བསྡད་ཡོད་དེ་གཞུང་འབྲེལ་རང་གི་ཨ་ནི་བཀའ་རྒྱ་ཡོད་པའི་ཐོག་འདུག་གནང་བསྡད་ཀྱི་ཡོད་རེད། དེ་མིན་པ་སྒེར་ངོས་ནས་འདུག་གནང་བས་ན་འདི་ཆོག་གི་ཡོད་མ་རེད། ད་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། འདི་གོང་རིམ་ནས་འདུག་བཀའ་ནན་པོ་ཕེབས་ཀྱི་འདུག་ཕེབས་པའི་ཐོག་ནས་འདུག་སྒེར་ནས་ཀྱི་གནང་བ་དེ་ཚོས་བསྔགས་བརྗོད་ཞུ་གི་ཡོད་དེ། ཡིན་པ་ཡིན་ནའི། ཨ་ནི་ཡུལ་ཁྲིམས་དང་མཐུན་པ་ཞིག་གནང་བས་ན་ཨ་འདི་ཐུགས་ཕན་ཆེ་ཡོད་ཀྱི་རེད་བསམ་བྱས་ཨ་ནི་སོ་སོ་ངོས་ནས་འབོད་སྐུལ་ཞུ་འདོད་བྱུང་། རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁང་གིས་འདི་ཚེས་27ཉིན་གྱི་ཉིན་རྒྱབ་ཆུ་ཚོད་2པ་བར་རྒྱ་གར་ནང་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་གྲངས་27892དང་ནད་པ་དྲག་སྐྱེད་བྱུང་བ་6184། འདས་གྲོངས་སུ་ཕྱིན་པ་872བཅས་ཡིན་པ་དང་། དེའི་ནང་ནས་བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ནད་ཡམས་འགོས་པའི་ནད་པ་གྲངས་40དང་། དྲག་སྐྱེད་བྱུང་བ་22། འདས་གྲོངས་སུ་ཕྱིན་པ་གཅིག་བཅས་ཡིན་པ་རེད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁྲིམས་ཞིབ་པ་ཟུར་པ་བློ་བཟང་མཁས་གྲུབ་ལགས་དང་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་འདས་གྲོངས་སུ་གྱུར་བ་ཚོ་གི་ཆེད་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པས་སྨོན་ལམ་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། སྲིད་སྐྱོང་མཆོག་གིས་བློ་བཟང་མཁས་གྲུབ་ལགས་ཀྱིས་ལོ་ངོ་40གི་རིང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་གནང་ཡོད་ཁར། བོད་སྤྱི་པའི་རྩ་དོན་གྱི་ཐོག་བྱས་རྗེས་ཅན་གྱི་མི་སྣ་ཟིག་ཡིན་པ་ངོ་སྤྲོད་གནང་གི་འདུག། ལས་བྱེད་རྒན་གཞོན་ཚང་མ་ལ་མཐུན་སྒྲིལ་གནང་མཁན། འཛིན་སྐྱོང་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཚགས་ཚུད་པོ་ཡོད་པའི་གི་མི་སྣ་ཞིག་རེད། ཨ་ནི་མཐའ་གཅིག་ཏུ་ཨ་ནི་གོང་ས་མཆོག་ལ་དད་བཀུར་བརྩི་བཀུར་ཆེན་པོ་གནང་མཁན་དང་། དེ་ནས་ད་མི་ཚེ་འདིའི་ནང་ལ་ནི་བོད་སྤྱི་པའི་རྩ་དོན་ལ་རླབས་ཆེན་གྱི་ཞབས་ཕྱི་ཞུ་མཁན་བྱས་རྗེས་ཅན་གྱི་མི་སྣ་ཆགས་ཡོད་རེད། སྲིད་སྐྱོང་མཆོག་གིས་མཆོད་འབུལ་སྨོན་ལམ་འདི་ནི། ད་དུང་སྲི་ཞུ་བ་ཀརྨ་དབང་ཕྱུག་ལགས་དགོངས་པ་རྫོགས་པ་དང་། ཏོག་དབྱིབས་ནད་ཡམས་ཀྱིས་བོད་མི་འགའ་འདས་གྲོངས་སོང་བ་གི་ཆེད་ཀྱང་ཡིན་པ་ངོ་སྤྲོད་གནང་གི་འདུག། སྲི་ཞུ་བ་ནི་ཀརྨ་དབང་ཕྱུག་ལགས་དགོངས་པ་རྫོགས་ཤག་ཨ་ནི་དེ་དང་འབྲེལ་བའི་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མི་འགའ་ཤས་ཅིག་དགོངས་པ་རྫོགས་ཤག་ཨ་ནི་དེ་གའི་ད་ལན་གཙོ་བོ་ད་དེ་མཆོད་འབུལ་འདི་བློ་བཟང་མཁས་གྲུབ་ལགས་རང་ཆེད་དུ་རང་རེད། ཡིན་ནའི་གཞན་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་དགོངས་པ་རྫོགས་མཁན་ཚོ་ལ་ཡིན་ནའི་ཡང་ད་ལན་མཆོད་འབུལ་འདི་ཞུ་གི་ཡོད། ཨ་ནི་ད་ནད་ཡམས་འདི་ཁྱབ་བྱས། འཛམ་གླིང་ཡོངས་ལ་མི་མང་པོ་ཞེ་པོ་ཅིག་ད་དངངས་སྐྲག་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་ལ་ཡང་ཅིག་ཕན་ན་བསམ་བྱས། ད་ལན་ང་ཚོའི་ཚང་མས་ཀྱི་ད་སྨོན་ལམ་རྒྱག་ཡ་དེ་ཡིན། ཁྲིམས་ཞིབ་པ་གཞན་ཟུར་པ་བློ་བཟང་མཁས་གྲུབ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ཟུར་པ་ཡང་གནང་མྱོང་ཡོད་པར་བརྟེན། སྤྱི་འཐུས་ལྷན་ཚོགས་ནས་ཀྱང་ཁོང་གི་ནང་མི་ཚོར་ཐུགས་གསོའི་གསུང་འཕྲིན་སྩལ་བ་གི་ནང་། དམ་པ་དེ་ཉིད་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་རྒྱ་ཆེའི་མང་ཚོགས་ཀྱི་དོན་དུ། ཞབས་ཕྱི་མཐར་སོན་གནང་བ་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། མཆོག་གསུམ་རྒྱལ་བའི་སྤྱན་སྔར་མཆོད་སྤྲིན་དང་བཅས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ་གི་སྨོན་འདུན་སོགས་ཐུགས་གསོ་གནང་ཡོད་པ་རེད། ཁྲིམས་ཞིབ་པ་གཞན་ཟུར་པ་བློ་བཟང་མཁས་གྲུབ་ལགས་ནི་སྤྱི་ལོ་1939 གི་ལོར་ཁམས་བྲག་གཡབ་གྲོང་རིབ་ཚང་དུ་འཁྲུངས་ཤིང་། བཙན་བྱོལ་དུ་ཕེབས་ནས་ཆོས་རིག་དྲུང་ཆེ་དང་ས་གནས་གཞིས་འགོ། སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བཅས་གནང་མྱོང་ཡོད་ཅིང་། སྤྱི་ལོ་2005གི་ལོར་དགུང་ནས་བབས་ཀྱིས་བགྲེས་ཡོལ་དུ་ཕེབས་ནས་འདི་ལོ་སྤྱི་ཟླ་4པ་གི་ཚེས་པ་20གི་ཉི་མ་དགོངས་པ་རྫོགས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། དབྱིན་ཇི་རྒྱལ་ས་ལོན་ཏོན་ནང་རྟེན་གཞི་བྱས་པའི་Tibet Watch་འམ་བོད་དོན་ལྟ་ཞིབ་ཚོགས་པས་གནས་ཚུལ་སྤེལ་བ་ལྟར་ན། དེ་སྔ་ཡིན་ན་རྒྱ་ནག་གཞུང་གིས་སྐྱོབ་གསོ་རོགས་སྐྱོར་ལ་བརྟེན་ནས་གནས་འཁོད་བོད་མི་ཉམ་ཐག་ཚོ་ལ་རྒྱ་ནག་གི་དཔོན་རིགས་ཚོ་གི་འདྲ་པར་ངེས་པར་དུ་སྒྲིག་གཤོམ་བྱེད་དུ་བཅུག་པའི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་པ་དང་། འདི་ལོའི་འགོ་སྟོད་ནས་བཟུང་སྲིད་ཇུས་དེ་བཞིན་བོད་ནང་གི་བོད་མི་གི་སྤྱི་ཚོགས་ནང་རྒྱ་ཆ་ཆེ་རུ་བཏང་ཡོད་འདུག། མཛོད་དགེ་རྫོང་ནང་སྲིད་འཛིན་ཞི་ཅིན་ཕིང་གི་འདྲ་པར་14000ཙམ་བོད་མི་ཚོ་ལ་བགོ་འགྲེམས་བྱས་ནས་ནང་དུ་སྒྲིག་གཤོམ་བྱེད་དུ་བཅུག་ཡོད་པ། བོད་དོན་ལྟ་ཞིབ་ཚོགས་པས་དབྱིན་ཇི་རྒྱལ་ས་ལོན་ཏོན་ནས་འདྲ་པར་དང་བཅས་གནས་ཚུལ་སྤེལ་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཁོངས་ནང་བོད་མི་སྤེན་པ་སྒྲོལ་མ་ལགས་ཀྱིས་རང་གི་ཁྱིམ་ཚང་གི་དགོས་མཁོ་ཆེད་དུ་ཚལ་རིགས་ཕལ་ཆེར་ཉོ་མི་དགོས་པར་རང་ངོས་ནས་འདོན་སྤྲོད་གནང་སྟེ་མཁོ་སྤྲོད་གནང་བཞིན་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། ངའི་མིང་སྤེན་པ་སྒྲོལ་མ། བདེ་སྐྱིད་སླར་གསོའི་གྲོང་སྡེ་8པ་ཁང་ཀླད་24ཡིན་ལ། ཨ་ནི་ང་གི་འཆར་གཞིའི་ནང་ལ་ཚལ་བཏབ། ཤིང་ཏོག་བཏབ། མེ་ཏོག་བཏབ་བྱས། ཨ་ནི་འཆར་གཞི་འདི་ཚོ་ཟ་ཡ་སོ་སོ་ཟ་ཡ་ཡོད་པ། མི་ལ་བཙོང་ཡ་ཡོད་པ། ཨ་ནི་སོ་སོ་ཡི་ཁྱིམ་ཚང་ཡོད་ཡོད་ལ་སྤྲད་ཡ་ཡོད་པ་བྱས་དཔེ་ཡག་པོ་འདུག། གཟུགས་པོ་ལ་འཕྲོད་བསྟེན་བྱས། དཔེ་ཡག་པོ་འདུག་ལ། སྤེན་པ་སྒྲོལ་མ་ལགས་ཀྱིས་འདས་པའི་ལོ་ངོ་གསུམ་ཙམ་ཞིག་གི་སྔོན་ནས། ཚལ་ལ་སོགས་པ་འདེབས་ལས་གནང་རྒྱུ་དབུ་འཛུགས་གནང་ཡ་དེ་ནི་ཐོག་མར་ཁོང་ནས་ཁང་པ་གསར་རྒྱག་ཆེད་ས་འོག་ནས་ཆུ་བྲུས་པ་དེ་མུ་མཐུད་བེད་སྤྱོད་ཡོང་ཐབས་སུ། ཚལ་ལ་སོགས་པ་འདེབས་ལས་གནང་རྒྱུ་དབུ་འཛུགས་གནང་བ་ཞིག་ཡིན་པ་རེད་འདུག། དང་པོ་སོ་སོ་ཟ་ཡ་འདྲ་བོ་ཞིག་བཏབ་རེད། དང་པོ་ལོ་དང་པོ་དེ་ཚོ་ད་བཙོང་ཡ་ཟེར་རག་མ་སོང་། པུ་ར་ང་མི་ལ་སྤྲད་བཞག་གི་ཡོད་ཨ། ཨ་ནི་མི་དེ་འདྲ་སྐྱུར་རྩལ་ཡོད། སྐྱུར་རྩལ་བྱེ་རྩལ་ཡོད་ལབ་ཀྱི་འདུག་ལ། ཨ་ནི་ད་དྲན་གྱི་འདུག་བསམ་ནས་ཨ་ནི་ངས་ཆ་ཤིང་སྐྱུར་རྩལ་དང་བྱེ་རྩལ་བཏབ་བཞག་ཡིན་པ་ལ། ཨ་ནི་པ་ར་པ་ར་ལ་དེ་པད་ཚལ། ཨ་ནི་སི་པན་འདི་ཚོ་ཨ་ནི་བཏབ་ཡ་དྲན་སོང་ལ། ཁོང་གིས་གསུང་ཡ་ལ་ཁོང་ནས་ཁྲོམ་རའི་ནང་བཙོང་ཉོས་པ་དང་གཞན་སྐབས་རེ་རང་གི་ནང་མི་ཚོའི་འདོད་མོས་ཡོད་པའི་ཚལ་རེ་ཟུང་ཉོས་པ་མ་གཏོགས་གཞན་ཚལ་རིགས་ཕལ་ཆེ་བ་འདེབས་ལས་གནང་སྟེ་རང་གི་ཁྱིམ་ཚང་གི་དགོས་མཁོ་སྒྲུབ་བཞིན་ཡོད་པ་མ་ཟད། ད་དུང་སྐྱུར་རྩལ་དང་བྱེ་རྩལ། དེ་བཞིན་སི་པན་ལ་སོགས་པ་རིགས་ཁག་ཅིག་ཚོང་སྒྱུར་བྱས་ཏེ་ཁེ་ཕན་གང་འཚམ་བྱུང་བཞིན་ཡོད་ན་ཡང་། དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཚལ་རིགས་ཕྲན་བུ་འགྲོ་རྒྱུག་ཆུང་བ་ཡོད་སྐོར་གསུངས་གནང་གི་འདུག། ཨ་ནི་ནམ་རྒྱུན་ཡིན་ན་ང་ཚལ་འདི་འདྲའི་འདི་བཙོང་གི་ཡོད་ལ། བཏབ་ནས་ང་རང་འདི་ཆ་ཤིང་བཏབ་ནས་བཙོང་གི་ཡོད། ཨ་ནི་འདི་སེ་ར་གི་ཟ་ཁང་གི་འདི་ཚོས་བཞེས་ཀྱི་རེད། ཁོ་ཚོ་ལ་ཆག་པ་ཡིད་གཟབ་བྱས་ནས་ད་རེས་ཡང་ནད་ཡམས་རྐྱེན་གྱིས་ཁ་ས་ནས་ཞེ་དྲག་འགྲོ་མ་སོང་ལ། ཨ་ནི་ཁ་ས་ནས་ཡང་ད་ནས་འདི་སེ་ར་གྲྭ་ཚང་ལ་དགོས་གསུངས་སོང་། ཨ་ནི་འདི་སྐྱུར་རྩལ་དང་བྱེ་རྩལ་བྱས་ནས་150་འགྲོ་སོང་ལ། ད་འདི་བུ་ལ་བྱེ་རྩལ་སི་པན། ཨ་ནི་སི་པན་སྣ་ཁ་གསུམ་རེ་བྱས། སི་པན་དཀར་པོ། གྲོ་ལི། འབྲུག་པའི་སི་པན། ཨ་ནི་བྱེ་རྩལ། པད་ཚལ། མཚམས་མཚམས་དུ་ལུམ་འདྲ་བོ་དེ་འདྲ་ཡོད་རེད། ཊ་མ་ཊོ་ཡོད། ཨ་ནི་ཤིང་ཏོག་ལ་འདི་རེད། ཁ་ས་འདི་ལ་མིང་སྐྱོ་ཅིག་ག་ལ་བ་རེད། འདི་ལ་ཨིན་ཇི་མ། ཨིན་ཇི་མ། ཀེ་ལ། ཀླད་པ། ཨམ་པ་ཡོད་རེད། ཨམ་པ་ཡོད་རེད། ཨ་ནི་ཕེ་ཤན་ཕུ་རུ་ཊི་འདྲ་བོ་བྱས། སྤེན་པ་སྒྲོལ་མ་ལགས་ཀྱིས་ཚལ་ཞིང་གི་ནང་ལོགས་ལ་ཡ་ཚལ་འདེབས་ལས་གནང་ཡ་དེ་སྲོལ་རྒྱུན་གྱི་ཐོག་ནས་འདེབས་ལས་གནང་གི་ཡོད་དུས། རྒྱ་གར་གྱི་ཁྲོམ་རའི་ནང་ལོགས་ལ་ཡ་ཚལ་བཙོང་མཁན་ཚོས་རྫས་ལུད་བཏབ་པའི་གི་ཚལ་དང་མི་འདྲ་བར་མིའི་འཕྲོད་བསྟེན་ལ་མི་གནོད་པ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པའི་སྐོར་ལ་འགྲེལ་བཤད་གནང་གི་འདུག། ད་སོ་སོའི་བཏབ་རྒྱུ་དེ་ནི་སོ་སོ་ཨོར་གེ་ནིག་རེད་བ་ལ། གཟུགས་པོ་ལ་ཕན་པོ་བྱས། ང་ཚོ་དེ་ཚོ་ལ་ལུད་དེ་འདྲས་ཡོད་མ་རེད། རྫས་ལུད་དེ་འདྲས་བྱས། བ་ལུད་བཏབ་བརྒྱབ་བཞག་དུས་ཙམ་པ་ལ་སོ་སོས་ཟ་ཡ་ན་ཡག་པོ་འདུག་ཨ་ལ། སྤེན་པ་སྒྲོལ་མ་ལགས་ཀྱིས་ས་ཞིང་འདེབས་ལས་དང་སྒོ་ཕྱུགས་གསོ་སྐྱོང་གནང་བའི་ཞོར་དུ། ཚལ་ཞིང་འདེབས་ལས་གནང་སྟེ་གཟུགས་པོ་འགུལ་སྐྱོད་མང་པོ་བྱེད་པའི་རྒྱུ་མཚན་གྱིས། གཟུགས་པོ་ན་ཚ་དཀོན་པ་དང་འཕྲོད་བསྟེན་ལ་ཕན་ཐོགས་ཡོད་སྐོར་འགྲེལ་བཤད་གནང་གི་འདུག། ང་ད་ནམ་རྒྱུན་ཞིང་ཁ་དང་བ་ཕྱུགས་དང་། ཡང་ཨ་ནི་བ་ཕྱུགས་དེ་ཚོ་འགྲོ་ཚར་སོང་ན་ཨ་ནི་ཞོར་ལ་སབ་ཇི་དེ་ཚོ་བཏབ། ཨ་ནི་དེ་ནི་བྱེད་ན་ནི་དཔེ་ཡག་པོ་འདུག། གཟུགས་པོ་ལ་སོ་སོའི་གཟུགས་པོ་ལ་ཆུ་ཨེག་སར་སའིཛ་ཡག་པོ། ཨ་ནི་སྐྱིད་པོ་ན་ཚ་ཞེ་དྲག་ཡོང་མི་འདུག། སྤེན་པ་སྒྲོལ་མ་ལགས་ཀྱི་བཟའ་ཟླ་མཁས་གྲུབ་ལགས་ནས་སྦེལ་ཀོ་པེ་ཀརྨ་བཀའ་བརྒྱུད་ཀྱི་ནང་ཕྱག་ལས་གནང་བཞིན་པ་དང་། ཁོང་བཟའ་མི་གཉིས་ལ་བུ་ཕྲུག་གསུམ་ཡོད་པ་རེད་འདུག། གཞི་རྩའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལོགས་ལ་ཡ་བོད་མི་ཚོས་ཚལ་ཞིང་གི་ནང་ལོགས་ལ་ཡ་ཚལ་གྱི་རིགས་འདེབས་ལས་གནང་གི་ཡོད་ཀྱང་། སྤེན་པ་སྒྲོལ་མ་ལགས་ལྟ་བུའི་གི་ཚལ་ཞིང་གི་ནང་ལོགས་ལ་ཡ་ཚལ་གྱི་རིགས་རྒྱ་ཆེན་པོ་དེ་འདྲའི་འདེབས་ལས་གནང་མཁན་དཀོན་པོ་ཞིག་ཆགས་ཀྱི་ཡོད་པ་རེད། སྤེན་པ་སྒྲོལ་མ་ལགས་ཀྱི་ཚལ་ཞིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།